ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཇུ་ཞུས་ཏེ་ཞག་མང་པོ་ནས་ཕར་ལ་ང་དང་ཞུས་ནས་ཡོང་མཁན་ནི་སྤྱོད་འཇུག་གི་ལེའུ་གཉིས་པ་ཆ་ཚང་གྲུབ་སྟེ་དེ་ནས་ང་དང་འགྲེལ་བཤད་སྙིང་བསྡུས་ཤིག་དེ་རིང་མི་ནིཊ་2་ཙམ་ནང་ལོགས་ཞུ་བ་ཡོད། དང་པོ་ང་དང་ཅི་གསུངས་ཀྱང་ཟེར་ན་སྤྱོད་འཇུག་གི་ལེའུ་གཉིས་པ་ག་རེ་བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བྱ་ཟེར་བས་ཏོ་གསུངས་པ་ཟེར་ནི་དེ་ནི་དཔེ་ཆ་ཁོ་རའི་ནང་ལོགས་ཀ་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས་ཟེར་འདུག་ག་ལ། རྡོག་རྡོག་བཅོས་པ་ཡིན་ན་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བྱ་ཟེར་བས། དེ་བཞིན་གཤེགས་པ་སངས་རྒྱས་དང་དེ་ན་ཚོ་དཀོན་མཆོག་དྲི་མ་མེད་པ་ཡང་ན་དེ་ནི་དམ་པའི་ཆོས་ལ་དཀོན་མཆོག་དྲི་མ་མེད་པ་ཞུ་ན་འགྲིག་སྟེ་ནོག་ཏོ་གསུངས་པ་ཟེར་ནི་དེ་ནི་སངས་རྒྱས་ཀྱི་སྲས་རྣམས་ལ་དེ་ནི་ང་དང་མཆོད་པ་ཕུལ་ལེ་ཟེར། དེ་ནི་མཆོད་པ་ཕུལ་བྱ་ཡུལ་པོ། དེ་ནི་མཆོད་པ་ག་ཚོད་ཕུལ་ལེ་ཞུ་བ་མཉམ་པོ་དེ་ནི་མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་སྨན་གྱི་རྣམ་པ་གང་དང་གང་ཡོད་དང་ཟེར། དེ་ནི་བདག་པོས་མ་བཟུང་བའི་མཆོད་པ་ཕུལ་བྱ། དེ་སྟེང་པོ་ནི་དེ་ནི་བདག་པོས་བཟུང་བའི་མཆོད་པ་ཕུལ་བྱ་པོ་ལ། དེ་ནི་རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། དེ་ནི་བདག་གི་ལུས་འདི་གཏན་དུ་ཕུལ་བར་བགྱི་ཟེར་ཏོ་གསུངས་པ་ཟེར་དེ་ནོ་ཀ། རྡོག་རྡོག་བཅོས་པ་ཡིན་ན་དེ་ནི་རྒྱལ་བ་དང་སངས་རྒྱས་བཅོམ་ལྡན་འདས་རྣམས་ལ་བདག་གི་ལུས་ཕུལ་ལེ་ཟེར་བདག་པོས་བཟུང་བའི་མཆོད་པ་ཕུལ་བྱ། དེའི་སྟེང་ནས་དེ་ནི་ཇི་ལྟར་འཇམ་དབྱངས་ལ་སོགས་པ་རྒྱལ་བ་རྣམས་ལ་མཆོད་པ་དང་ཟེར་སོགས་ཀྱི་བླ་ན་མེད་པའི་མཆོད་པ་ཕུལ་ལ་ཟེར་དེ་ནོ། དེ་ནི་ཕྱག་འཚལ་ལེ་ནོ་ག་ལ། དེ་ནི་ཕྱག་འཚལ་བྱ་བ་ཅི་ནོག་ཟེར་ན་དུས་གསུམ་གཤེགས་པའི་སངས་རྒྱས་ཀུན། ཚོགས་དང་ཚོགས་ཀྱི་མཆོག་གཅིག་ལ། ཤིན་ཏུ་ཀུན་གྱི་གྲངས་ཀྱིས། ལུས་འདུད་པ་ཡིས་བདག་ཕྱག་འཚལ་ཟེར་མཉམ་པོ། དེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་ཚོགས་རྣམས་ལ་ཟེར་མཁན་ཚོགས་ལ་དེ་ནི་སངས་རྒྱས་ཆོས་དགེ་འདུན་ལ་ཕྱག་འཚལ་ལེ་ཟེར་རེ། ནམ་རྒྱུན་ནི་ང་དང་དེ་ནི་ཡན་ལག་བདུན་པ་ཡོང་རྒྱུ་ལ་དང་པོ་ཕྱག་འཚལ་དེ་ནི་མཆོད་པ་ཕུལ་འདུག་ག་ལ། ཡིན་ན་སྤྱོད་འཇུག་ན་ཅི་འདུག་ཌི་ཕེ་རེན་ཊི་ཅི་ཡོད་ཀྱག་ཟེར་ན་དང་པོ་མཆོད་པ་ཕུལ་དེ་ནི་ཕྱག་པོ་འཚལ་བྱ་ནོག་དེ་ནི་བཤགས་པ་བཅོ་བྱ་པོ་ལ་དེ་ནི་ང་དང་སྙིང་པོ་སྟོབས་བཞིའི་ནང་ནས་དང་པོ་རྣམ་པར་སུན་འབྱིན་པའི་སྟོབས་པོ། ཐོག་མ་མེད་ལྡན་འཁོར་བ་ན། ཚེ་རབས་འདིའམ་གཞན་དག་ཏུ་ཟེར་རེ། དེ་ནི་ང་དང་རྣམ་པར་སུན་འབྱིན་པའི་སྟོབས་པོ་ཞུ་བ་མཛད་དེ་ནོག་དེ་སྟེང་པོ་ནི་དེ་ནི་རྟེན་གྱི་སྟོབས་པོ་ལ། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་སྟོབས་བྱེད་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ་ཟེར་རེ་རྟེན་གྱི་སྟོབས་པོ་ཞུ་བ་མཛད་དེ་ནོག་དེ་སྟེང་པོ་ནི་དེ་ནི་ང་དང་ཅི་ནོག་ཞུ་ན་ཐ་མལ་ནད་ཀྱིས་བཏབ་པ་ལ། སྨན་པས་སྔགས་བཞིན་བྱེད་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱད་ཀྱིས། ནད་ཀྱིས་བཏབ་པ་སྨོས་ཅི་དགོས་ཟེར་རེ། དེ་ནི་ང་དང་ཅི་ནོག་ཞུ་མཉམ་པོ་ཀུན་ཏུ་སྤྱོད་པའི་སྟོབས་པོ་ཞུས་ཏེ་ཡིན་ནོག་དེ་སྟེང་པོ་ནི་ད་ང་དང་ཅི་ནོག་ཞུ་བ་མཉམ་པོ། ཨ་ནི་ད་ཉེས་པ་ལ་སླར་ལྡོག་པའི་སྟོབས་པོ་ཞུས་པ་ཡིན་ན། སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཞིག་ཡོད། བདག་གིས་དེ་ལས་གཞན་བྱ་བས། བླ་མའི་བཀའ་དང་འགལ་བར་བྱ་ཟེར་མཁན་པོའི་རྣམ་པར་སུན་འབྱིན་པའི་སྟོབས་པོ་ཞུ་བ་མཛད་དེ་ནོག་དེ་ནི་ཏོ་གསུངས་པ་ཟེར་ནི། རྡོག་རྡོག་བཅོས་པ་ན་སྤྱོད་འཇུག་གི་ལེའུ་གཉིས་པའི་ནང་ལོགས་ཀ་དེ་ནི་ཡན་ལག་བདུན་ཡི་སྒོ་ནས་ཚོགས་བཤགས་བྱ་ཟེར་ནང་ནས་ཡན་ལག་གསུམ་མའི་དེ་ནི་ཕྱག་འཚལ་ཅིག་ཏུ་ཟབ་ཅིང་རྒྱས་པ་དེ་ནི་རེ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 ་བརྗོད་དེ་ལྟ་ཞུ་མཁན་ཚོགས་ལ་ཡིན་ནོ་ཞུ་བྱས་ནི་ཡ་ལེ།